ཧ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་བརྙན་ཐུང་ཐུང་ཐུང་ཞིག་ལེན་ཡིན། ད་ང་ཚོ་དེ་རིང་མཚན་པ་ལ་སྦྱིན་བདག་ཅིག་རག་སོང་། ང་ཚོ་ཁ་ལག་བཟོ་དུས་ཡོད། ཨ་ནི་མཚན་པ་15་ཟེར་དེ་ལ་ཁ་ལག་ཅིག་བཟོ། དེ་རིང་པེ་ཤ་རག་སོང་ད། དེ་རིང་ཁ་ལག་སྦྱིན་བདག་པེ་ཤ་རག་སོང་། ར་ཡི་འདོད་ད་དེ། མཐོང་སོང་། པེ་ཤ་ཁོ་ན་འབྲེལ་བ་གནང་ཤོག་ད་ཞལ་ལག་བཟོ་ཚར་སོང་། ཨ་ནི་ང་ཚོ་ཡང་དུས་ཚོད་འདུག་ཏིས་འཆམ་འཆམ་ཚུར་ལོག་ལ་འགྲོ་འདོད་ཡོད། ཨ་ནི་ང་ཚོ་དེ་ནས་ཡར་མེ་ཏོག་གི་ལྡུམ་ར་ཆེན་པོ་ཞིག་རེད། དེ་ལ་ད་སླེབས་སོང་། མེ་ཏོག་གི་ལྡུམ་ར། འོ་འདི་ལ་ས་ཆ་དཔེ་གུ་ཡངས་པོ་འདུག་དེ་མེ་ཏོག་ལྡུམ་ར་མེ་ཏོག་དངོས་གནས་རེད། དེ་མེ་ཏོག་དངོས་གནས་ས་ག་ལ་བཏབ་རྒྱུ་དེ་ནས་ཡང་རང་བཞིན་སྐྱེ་རྒྱུ་ཞིག་རང་དེ་རེད། ད་འཇིགས་འདྲ་བོ་དང་ཡང་འདི་བཟོ་བཅོས་གཏང་རྒྱུ་དེ་འདྲ་རེད་མི་འདུག་འོ་འདི་འདྲ་རེད་ཤག་མེ་ཏོག་དཔེ་དངོས་གནས་མེ་ཏོག་དེ་འདྲ་རེད་འདུག་ས་ལ་སྐྱེ་རྒྱུ་དེ་འདྲ་རེད་ཤག་ཚ་མོ་འདྲ་འདུག་ཁྱེད་རྣམ་པ་རྗེས་མ་འཁྱམ་མཁན་ཡོད་ན་པ་ལམ་པོ་མ་སླེབས་དེ་ལ་འདུག་མི་དཔེ་མང་པོ་ཡོང་གི་འདུག་དེ་ལ་འདི་མེ་ཏོག་གི་ལྡུམ་ར་དཔེ་རྒྱ་ཆེན་པོ་རེད་འདུག་དེ་ནས་ད་ལྟ་གནམ་ཏིས་མོ་སོང་། གཞན་པ་ཡང་གནམ་གཤིས་སྐྱིད་པོ་ཡོད་དུས་དཔེ་སྐྱིད་པོ་འདུག་ད་ལྟ་གནམ་ཏིས་དེ། སྨུག་པ་འདྲ་བོ་འཐེན་ཆར་པ་བཏང་འདྲ་བོ་འདྲ་བཞིན་དུས་ཚོད་དེ་འདྲ་ཅིག་ལ་ང་ཚོ་ལ་ནང་སླེབས་སོང་། དེ་འདྲ་རེད། ད་གནམ་གཤིས་ཡར་བཅག་སོང་། གནམ་གཤིས་དཔེ་ཡག་པོ་འདྲ་ཞིག་འདུག་དེ་བརྙན་འདྲ་བོ་ཏིས་ལེན་ཡིན་ངས། འོ་དེ་འདྲ་རེད། དེ་ནས་ང་ཚོ་འདི་ལྡུམ་ར་དེ་ནང་འགྲོ་དུས་པཱ་སི་འདྲ་བོ་དམིགས་བསལ་ལེན་དགོས་ཡ་འདྲ་བོ་དང་དེ་འདྲ་མི་འདུག་པཱ་སི་ཁྱེད་ཚོ་གི་ཅི་འདྲ་བོ་ནམ་རྒྱུན་ང་ཚོ་ཊི་ཀེ་ཊི་གཏོང་འདྲ་བོ་རེད་འདུག་དེ་འདྲ་གཏོང་གི་མི་འདུག་མིང་གཅིག་གཅིག་པོ་འཁྲིད་གི་འདུག་འོ་འདི་འདྲ་རེད་ཤག་མི་དཔེ་མང་པོ་ཡོང་མཁན་འདུག་དེ་ལ། ས་ཆ་དཔེ་སྐྱིད་པོ་འདྲ་རེད་ཤག་ཨོ་ཡ་དེ་བརྙན་ཐུང་ཁ་ཤས་ཀྱི་ཁ་རོག་སོང་ཡིན་དེ་ག་སོང་། ཨོ་ཡེ། ད་རྗེས་མ་ཡོང་ན་ཁྱེད་ཚོ་འདི་འདུག་ད་པ་ལམ་པོ་མ་སླེབས་ས་དེ་ལ་འདུག་ད་ལྡུམ་ར་ཆེན་པོ་ཞིག་འོ་འདི་འདྲ་ཡིན། དེ་ངས་ཁྱེད་རང་རྣམ་པ་ལ་བརྙན་འདྲ་ལེན་རོགས་བྱེད། འདི་འདྲ་ཞིག་དེ་འདྲ་ཡིན། ད་ཡིན་ན་ངའི་ཁ་པར་ཡག་པོ་ཞེ་དྲག་ཡོད་མ་རེད་དེ། ཡོང་གི་མི་འདུག་དགོངས་པ་མ་ཚོམས། འོ་དེ་འདྲ་རེད། ད་ང་ཚོ་འདི་ནས་ཀོ་ཧྥི་བྱས་དེ་ལྷོད་ལྷོད་ཞིག་ད་མར་ལོག་འགྲོ་ཡ་ཡིན། དེ་ང་ཚོ་ད་སི་དེ་ནས་མར་འགྲོ་ཡ་ན་མོ་ཊ་ནང་ཁར་ཐོག་དེ་ནས་བཱས་ནང་བུད་འགྲོ་ཡ་ཡོད་རེད། ཨ་ནི་མར་སླེབས་དེ་ར། འོ་འདྲ་རེད། ད་དེ་ནས་མར་ཐོན་རེད། འོ་དེ་སྤང་དང་ས་ཆ་དེ་ཚོ་དཔེ་སྐྱིད་པོ་རེད་ཤག་ད་རེད། མེ་ཏོག་ཚང་མ་རང་བཞིན་འདྲ་བོ་རེད་ད། འདི་ལ་ས་ཆ་སྐྱིད་པོ་ཞིག་འདུག་ད་སྤར་བྱས་ཀྱང་ཡིན་ང་ཚོ། སྤང་ཆེན་པོ་འགྲོ་འདུག་གུ་ཡངས་པོ་དཔེ་རེད་ཤག་ད་མོ་ཊ་ནས་བུད་འགྲོ་ཡོད། བཱས་ནང་མར་འགྲོ་ཐེངས་ཆོག་ས་མ་ལེན་འདྲ། འོ་འདི་འདྲ་རེད། ད་ཕྱི་དྲོ་འདི་བཱས་ནང་མི་དཔེ་མང་པོ་འདུག་ཡ། འོ་འདི་འདྲ་རེད། ད་འདི་ལ་འགྲོ་མཁན་འདྲ་ཡོད་ན་འདི་འདྲའི་ཅིག་བཅར་བཞིན་འདུག་དེ་ནས་ཡ་བཅར་དགོས་ཡོད་ས། འོ་འདི་འདྲ་བཅར་ཞིག་ད་འདི་ལ་འགྲོ་ན་འདི་དེ་འདྲ་བྱེ་མ་ཆེན་པོ་ཞིག་བཅར་འདུག་འདི་ད་ནང་ལོགས་ཀྱི་མེ་ཏོག་དེ་འདྲ་ནི་རེད། ཤ་ཚ་མོ་འདྲ་རེད། འདི་མིན་ཅིག་དེ་འདྲ་རེད། ཡ་ཡ། ད་ན་རྗེས་ལ་མཇལ་ཡོང་། ད་བཀྲ་ཤིས་དོན་གྲུབ་ནི་མི་ཚེ་རིང་། བདེ་སྐྱིད་ལྡན་པར་ཤོག་བཀྲ་ཤིས།